གཟའ་སྤེན་པར་འཇར་མ་ནིའི་གྲོས་ཚོགས་ཀྱི་ཕྱི་ལོགས་ལ་ངོ་རྒོལ་བ་འབུམ་གཅིག་དང་ཕྱེད་ཀ་ཙམ་གྱིས་གཡས་ཤུགས་མཐར་ལྷུང་བར་དམིགས་ནས་མེ་ཡི་ལྕགས་རི་བསྐོར་བའི་ངོ་རྒོལ་གྱི་རྣམ་པ་བཏོན་ཡོད་པ་རེད། ཁོང་ཚོས་ཁོང་ཁྲོ་བསྟན་ས་ནི་འཇར་མ་ནིའི་འདེམས་ཀ་གཞན་ཞེས་པའི་ཚོགས་པའམ་AfDཡིན་པ་དང་། ངོ་རྒོལ་དུ་འཇར་མན་གྱི་ཆབ་སྲིད་པ་རྒན་པ་ཁག་ཅིག་ཕེབས་ཡོད་པ་རེད། Den Mund aufmacht und klar macht. AfDལ་ནམ་ཡང་རྒྱལ་ཁབ་འདི་ནང་དབང་ཆ་ཐོབ་རྒྱུ་མ་རེད། ང་ཚོ་ཚང་མས་དེའི་ཐད་ལ་ལངས་ཕྱོགས་གསལ་བོ་བཟོ་རྒྱུ་ཡིན་ཅེས་གསུངས་འདུག་ཀོརེག་ཊིབ་ཟེར་བའི་དྲ་རྒྱའི་གསར་འགྱུར་ནང་ལ་AfDཆབ་སྲིད་ཚོགས་པས་ཕོ་ཚ་ཌམ་དུ་ཕྱི་ཟླ་11ནང་རྒྱལ་ཁབ་ནང་ཕྱི་མི་གནས་སྤོ་བ་འཇར་མ་ནིའི་མི་སེར་ཡིན་བཞིན་དུ་སྤོས་རྒྱུ་གསང་བའི་ཚོགས་འདུའི་ཐོག་ལ་གྲོས་བསྡུར་བྱས་པའི་གནས་ཚུལ་སྤེལ་བའི་རྗེས་ལ། ཕྱི་ཟླ་དང་པོའི་ཟླ་མཇུག་ནས་འགོ་བཙུགས་ནས་གཟའ་མཇུག་རྟག་པར་འཇར་མ་ནི་རྒྱལ་ཡོངས་ལ་ངོ་རྒོལ་ལས་འགུལ་སྤེལ་བཞིན་པ་རེད་འདུག། Von Neonazis, von Geldgebern und AfD-Politikern. ནཱ་ཛི་རིང་ལུགས་པ་གསར་པ་དང་སྦྱིན་བདག་AfDཆབ་སྲིད་པ་ཚོས་འཇར་མ་ནི་ནས་མི་ས་ཡ་མང་པོ་ཕྱིར་འབུད་གཏོང་རྒྱུ་ངེས་པ་རྙེད་པའི་སྐད་ཆ་གསལ་པོ་བཤད་པ་རེད། དེ་ཡང་AfDལ་དབང་ཆ་ཐོབ་པའི་ནུས་པ་ཡོད་དུས་དེ་ལྟར་བྱེད་རྒྱུ་རེད་ཅེས་བརྗོད་འདུག། འཇར་མན་གྱི་འགོ་ཁྲིད་ཨོ་ལབ་ཤོལ་ཚ་གིས་ངོ་རྒོལ་ལས་འགུལ་ལ་རྒྱབ་སྐྱོར་གནང་ཡོད་པ་རེད། Wenn etwas in Deutschland འཇར་མ་ནིའི་ནང་ལ་བསྐྱར་ལོག་ནམ་ཡང་བྱེད་རྒྱུ་མེད་པའི་གནས་སྟངས་གཅིག་ག་རེ་རེད་ཟེར་ན། ནཱ་ཛི་ཚོས་རྒྱལ་ཡོངས་མི་རིགས་ཀྱི་ལྟ་གྲུབ་སྐོར་དེ་རེད། མཐའ་ལྷུང་པ་ཚོས་ཕྱི་མི་གནས་སྤོ་བ་རྣམས་བཙན་དབང་སྒོ་ནས་སྤོ་རྒྱུ་ཡིན་ཟེར་བ་དེ་ཐུག་ས་དེ་ག་རང་རེད་ཅེས་གསུངས་འདུག། AfDགི་འགོ་ཁྲིད་ཨ་ལིས་ཝི་ཌལ་གྱིས་གནས་ཚུལ་དེ་ནི་གཡོན་ཕྱོགས་ཆབ་སྲིད་ཀྱི་དྲིལ་བསྒྲགས་ཁོ་ནར་བརྩིས་འདུག། Die wahren རྩ་ཁྲིམས་ཀྱི་དགྲ་བོ་ངོ་མ་ནི་ཆབ་སྲིད་ཚོགས་པ་བཀག་འགོག་བྱེད་དགོས་རེད་བཤད་མཁན་རྣམས་རེད་ཅེས་བརྗོད་འདུག། ཧི་ཊི་ལར་དང་ནཱ་ཛིའི་འོག་ལ་འཇར་མ་ནིར་དཀའ་སྡུག་མང་པོ་འཕྲད་པའི་ལོ་རྒྱུས་ཡོད་པར་བརྟེན། གཡས་ཕྱོགས་མཐའ་ལྷུང་པ་ཚོར་ཚོར་སྣང་སྐྱེན་པོ་ཡོད་པ་དང་། AfDཚོགས་པ་དེ་བཀག་འགོག་བྱེད་དགོས་བཤད་མཁན་མང་དུ་འགྲོ་བཞིན་ཡོད་པ་རེད། Forced transfer of people to other places. མི་རྣམས་བཙན་དབང་སྒོ་ནས་ས་ཆ་གཅིག་ནས་གཞན་ལ་སྤོ་དགོས་ཟེར་བ་ནི་འཇར་མ་ནིའི་རྒྱབ་ལྗོངས་ལ་བལྟས་ན་ཞེ་དྲག་རྒྱུས་ཡོད་པ་རེད། གསལ་པོ་ཞུས་ན་འཇར་མ་ནི་ཡིས་དེ་འདྲ་བྱེད་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་འཇར་མ་ནིའི་རྩ་ཁྲིམས་དོན་ཚན་21ནང་ལ་འཇར་མན་གྱི་དམངས་གཙོའི་གོ་རིམ་ཉམས་ཆག་དང་ཁ་གཏད་ལངས་མཁན་ཡོད་ན་དེ་ནི་རྩ་ཁྲིམས་དང་འགལ་ཟླ་ཆགས་ཡོད་ཅེས་བཀོད་ཡོད་རེད། དེ་ནས་ནང་སྲིད་ལྷན་ཁང་གིས་ཆབ་སྲིད་ཚོགས་པ་བྱེ་བྲག་པ་དེ་ཆེས་མཐོའི་ཁྲིམས་ཁང་ལ་ངོ་སྤྲོད་ཞུ་རྒྱུའི་བརྒྱུད་རིམ་ཡོད་རེད་ཅེས་བརྗོད་འདུག། གལ་སྲིད་དེ་ལྟར་བྱེད་དགོས་བྱུང་ཚེ་མི་མང་གི་བསམ་ཚུལ་ཕྱོགས་བསྡོམས་ནང་ཨང་ཀི་གཉིས་པར་སླེབས་པའི་ཆབ་སྲིད་ཚོགས་པ་AfDལ་རྩོད་གཞི་ཅན་གྱི་གོམ་པ་སྤོ་དགོས་བྱ་རྒྱུ་ཡིན་པ་རེད། ཡུ་རོབ་དང་འཇར་མ་ནི་རུ་མངའ་སྡེའི་འོས་བསྡུ་ད་ལོ་འཚོགས་རྒྱུ་ཡིན་པ་དང་བསྟུན་ཆབ་སྲིད་འཁྲུག་པོ་ཆགས་བཞིན་ཡོད་པ་རེད། ཧན་རི་རུས་ཝེལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།